ཚང་མ་ལོ་ཨ་ནི་ཡ་ཉི་མ་གི་ཆེ་ནལ་ལ་སབ་སི་ཀ་རའིབ། ཕོ་ལོ། ཤེར་བྱས་དྲན་པ་མ་བརྗེད་ཨ། འོག་གི་དྲིལ་བུ་དེ་ཏིས་སྤྲོད་རོགས་གནང་། ཨ་ནི་མཐེ་བོ་ཡར་བཀྱག་རྒྱུ་དེ་མར་སླེབས་ཡ་དྲན་པ་མ་བརྗེད་ཨ། ཐུགས་རྗེ་གནང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ངའི་ཆེ་ནལ་ལ་འགོ་ནས་སླེབས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་ངའི་མིང་ཉི་མ་ཡིན། ད་རིང་ང་མཉམ་དུ་ངའི་ཨ་མ་ཡོད། ཧའི། ང་ཚོ་ཨ་ཅག་པད་མ་དབྱངས་ཅན་ལ་སྒུག་བསྡད་ར། ཨ་ཅག་པད་མ་དབྱངས་ཅན་རྐང་འགྲོ་ཕྱི་ལོགས་ལ་ཡོད། ཨ་ནི་ད་རིང་ང་ཚོ་ག་ཅི་ཡར་ལབ་ན་ཨ་མ་བྱས། ཨ་མ་གྲོགས་མོ་གཉིས། ཨ་ཅག་པད་མ་དབྱངས་ཅན་བྱས། ཨ་ནི་ཨ་ཅག་ངག་དབང་སྒྲོལ་མ། ཁོ་རང་ཚོ་གསུམ་ད་Girls Day འགྲོ་ད། ད་ང་ཁོ་རང་ཚོའི་ཌ་རའི་ཝར་འགྲོ་རེད་ལ་ཅི་སུན་ཙེ། ཨ་ནི་ང་ཚོ་ད་རེས་ག་ཅི་ཡིན་ལབ་ན་ང་ཚོ་ད་རེས་Lake Minnetonka ལ་boating འགྲོ་འགྲོ་ཡ་འདུག་ར། Cruise boating type འགྲོ། ཨ་ནི་ང་ཚོ་འོ་འདི་བྱས་ཡིན། ཨ་ནི་འདི་རྗེས་ལ་ང་ཚོ་ང་རང་ཚོ་ནང་ཁ་ལག་བཟོས་རྒྱུ་དེ་ཚོ་ཟ་ཡིན། བོཊ་ནང་ལོགས་ལ་ག་རེ་ཕྱི་ལོགས་ཁ་ལག་འཁྱེར་ཡོང་ཡ་མི་འདུག་ར། ཨ་ནི་ཨ་ཅག་པད་མ་དབྱངས་ཅན་ཁྱེད་རང་ཚོ་གིས་ངའི་བི་ཌི་ཡོ་གཉིས་ལ་མཐོང་ཚར། ག་རེ་daily vlog གཅིག་བྱས། ཨ་ནི་ག་རེ་ཁ་སང་འཁྲུངས་སྐར་དུས་ཆེན་ཁ་ཅིག་བི་ཌི་ཡོ་ནང་ཡོད་ར། ཨ་ཅག་ངག་དབང་སྒྲོལ་མ་ཁྱེད་རང་ཚོ་མཐོང་མ་མྱོང་རེད། ཨ་ཅག་ངག་དབང་སྒྲོལ་མ་དང་ང་ཚོ་ཨ་མ་ག་རེ་ད་ཁ་ལོར་ཨ་མ་གི་གྲོགས་མོ་རྙིང་ཤོས་འགྲོ་ཅིག་ར། ཨ་རི་སླེབས་ནས། རེད། ཨ་ནི་ཨ་ཅག་ངག་དབང་སྒྲོལ་མ་དང་ཨ་མ་ནི་སྔོན་མ་ནས་འབྲེལ་བ་འགྲོ་ཡོད་རེད། ཨ་མ་སྔོན་མ་ག་རེ་མ་སུ་རི་སློབ་གྲྭ་ཡོད་དུས་ཆུང་ཆུང་ག་དུས་ཨ་ཅག་ངག་དབང་སྒྲོལ་མའི་སྤུན་ཀྱག་ཆུང་ང་ར། སྤུན་ཀྱག་ཆུང་ང་ཆུང་ཆུང་ང་། སྒྲོལ་མ་ཚེ་རིང་ལགས། སྒྲོལ་མ་ཚེ་རིང་ལགས་དང་ཨ་མ་ཁོང་ཚོ་སྔོན་མ་ག་རེ་གཅིག་པ་ར། འཚེམ་བཟོ་ཁང་མཉམ་སློབ་གྲྭ་མ་ར། འཚེམ་བཟོ་ཁང་ར། ཨོ་ལེ་ངས་ནོར་ཤི། འཚེམ་བཟོ་ཁང་གཅིག་པ་འགྲོ་རེད་ལ་མ་སུ་རི་ལ། ཨ་ནི་ཨ་ཅག་ངག་དབང་སྒྲོལ་མ་དང་ཨ་མ་ཁོང་ཚོ་སྔོན་མ་ནས་འབྲེལ་བ་ཡོད། ཨ་ནི་ད་རེས་ད་ངས་ཁྱེད་རང་ཚོ་ལ་ཨ་ཅག་ངག་དབང་སྒྲོལ་མ་བྱས། ཨ་ཅག་པད་མ་དབྱངས་ཅན། ཨ་ནི་འདི་མཉམ་དུ་ག་རེ་ཨ་ཅག་ངག་དབང་སྒྲོལ་མ་གི་ག་རེ་བུ་གི་བུ་མོ་ཆུང་ཆུང་གཉིས་ཡོད་ར། ལི་ཝི་ཡ་དང་ལི་ལི། ཁོང་ཚོ་གཉིས་བསྟན་དགོས། ཨ་ནི་ཏིས་ནི་ཐུག་གོ་ཁྱེད་རང་ཚང་མ། ཨོ་ཚང་མ་ལོ་ང་ཚོ་ད་Lake Minnetonka ལ་སླེབས་སོང་ར། ཨ་ནི་ང་ཚོ་ཨ་ད་boating བྱེད་ཡ་སྒུག་བསྡད་ཡོད། ཨ་ནི་དེ་ང་མཉམ་དུ་ཨ་ཅག་པད་མ་དབྱངས་ཅན། བཀྲ་ཤིས་བདེ་ལེགས། ང་ཚོ་ཨ་ད་mask གྱོན་ཁ་ལ་ན་མི་འདི་ཕྱི་ལ་ཡོད། ཨ་ནི་ཨ་ཅག་པད་མ་དབྱངས་ཅན་ངའི་ལག་ན་ཞིག་ག་རེ་ངའི་བི་ཌི་ཡོ་གཉིས་ནང་ལ་ཡོད་ར། རེད་རེད། ད་རིང་བི་ཌི་ཡོ་གསུམ་པ་ཆགས་པ་རེད། རེད། ཨ་ནི་ངས་ད་ཨ་ཅག་ངག་དབང་སྒྲོལ་མ་སྟོན། ཨ་ཅག་ངག་དབང་སྒྲོལ་མ། ཨ་ཅག་ངག་དབང་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས། ཁ་ལོ། ཁ་ལོ་མ་རྗེས་ལ་ཨ་ཅག་ངག་དབང་སྒྲོལ་མ་ཧ་ད་mask གྱོན་རྗེས་ལ་གདོང་པ་ཡག་པོ་ཞིག་སྟོན་དགོས་ད། ཨོ་ཁེ་ཡ་ཡ། ང་ཚོ་ནང་ལོགས་སླེབས་ར་གདོང་པ་ཡག་པོ་ཞིག་སྟོན་དགོས་ར། ཨོ་ཁེ། ཨ་ནི་ང་ད་ཅི་ལ་ན་ཞིག་ཨ་ཅག་ངག་དབང་སྒྲོལ་མ་གི་granddaughters, Lily, Livia and, no, Lily and Livia. I always get your names mixed up. ང་ཁོ་གཉིས་ཀྱི་མིང་རྟག་པ་ནོར་གི་འདུག་ཨ་ནི་ལི་ལི་ཆེ་རེད། Lily, how old are you? Turning 13 in 2 months. 2 months, okay. And then Livia, how old are you? 10. 10. Oh, okay. I think Lily, you guys, I met you guys when you were, how old were you when I first met you? Do you remember? Yeah. No, very one day you come in her. Yeah. ད་ང་ལི་ལི་དང་ལི་ཝི་ཡ་ག་རེ་ཆུང་ཆུང་ནས་ངོ་ཤེས་ཀྱི་ཡོད། ང་རང་ཡང་དྲན་པ་བརྗེད་སོང་། ཁོ་གཉིས་འོ་ཆུང་ཆུང་ར། I think you guys were like, maybe you were like 6 or something. ཨོ། ཨ་ནི་ལི་ལི་དང་ལི་ཝི་ཡ་ཨ་ཅག་ངག་དབང་སྒྲོལ་མའི་བུ་གི་བུ་མོ་རེད། ཨོ་ཨ་ནི་ཚང་མ་ལོ་ད་ང་ཚོ་boat དེ་ནང་ལོགས་ལ་འཛུལ་ཡོད་ར། ཨ་ནི་ང་ཚོ་ག་རེ་top deck དེ་ལ་དེ་deck གཉིས་འདུག་ར། དང་པོ་དང་བ་དེ། ཨ་ནི་ད་ང་ཚོ་ཧ་ད་འགྲོ་རྒྱུ་ཡིན། ཨ་ནི་ཏིས་ནི་འགྲོ་ར། ཨ་ནི་ངས་ཚང་མ་ལོ་ལ་སྟོན་གོ། བོཊ་དེ་འགྲོ་བསྡད་ཤག་ར། ཊེག་ཨོཕ་བྱེད་བསྡད་ཤག་ཨ་ནི་ད་ད་རིང་ང་ཚོ་ལེག་མི་ནི་ཊོན་ཀ་ཨ་ཅག་པད་མ་དབྱངས་ཅན་དེ་ང་ཚོ་ཚང་མ་གི་ཐེངས་མ་དང་པོ་ར། ཨོ་ད་ང་ཚོ་ཚང་མ་དེ་མི་ནི་སོ་ཊ་ལ་ལོ་ག་ཚོད་ད་20 22ཡིན་དེ་བསྡད་ནས། ཐེངས་མ་དང་པོ་ང་ཚོའི་ལེག་མི་ནི་ཊོན་ཀ་ལ་བོཊ་རའིཌ་འགྲོ་དེ་ར། ཨ་ནི་བོཊ་རའིཌ་ག་རེ་བོཊ་འདི་གི་ཀམ་པ་ནི་མིང་པེ་ར་ཌའི་སི་ཞིག་ར། ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལ་བླུག་རང་ཚོ་ད་རྗེས་མ་དེ་ལ་ལེན་ངེས་འགྲོ་ན། ཨ་ནི་དེ་ལ་ག་རེ་ད་ང་ཚོ་པབ་ལིག་རའིཌ་འགྲོ་ར། པབ་ལིག་རའིཌ་མེད་པ་ཡང་ཁོ་རང་ཚོ་པ་རའི་ཝེཊ་རེ་ཛར་ཝེ་ཤན་འདི་བཟོ་ཡ་འདུག་ར། ཨ་ནི་པ་རའི་ཝེཊ་རེ་ཛར་ཝེ་ཤན་དགོངས་དག་སྐད་ཚ་བོ་ཆགས་སོང་། པ་རའི་ཝེཊ་རེ་ཛར་ཝེ་ཤན་ནི་ད་ཆང་ས་ཆུང་ཆུང་དང་འདི་ག་རེ་རྒྱག་ངེས་འགྲོ་ན་བོཊ་ལ་སྙིང་རྗེ་མོ་འདི་རྒྱག་ཡ་འདུག་ཨ་ནི་ངས་འོ་འདྲ་ཅིག་ཨིན་ཕོར་མེ་ཤན་ཚང་མ་ངེད་ཀྱི་ག་རེ་ཌི་སི་ཀི་རིབ་ཤན་བོག་སི་ནང་བླུག་གོ། ཨ་ནི་ད་ཅི་ནས་ཤི་དེ་ལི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 ་ཡ། ཨ་ཅག་ང་རོ་མ་གི་ཕིང་མ་རེད། ཕེ་སི་མཱ་སི་ཀ་དང་ཀོ་ཆི་ག་ཅིག་ཟིང་ཀོ་ཆི་གི་རེད་ད། ཀོ་ཆི་ཕེ་སི་མཱ་སི་ཀ་ངས་ཐེངས་མ་དང་པོ་མཐོང་སོང་། མོ་ལ་མི་དེ་ག་ལ་བཙོང་གི་འདུག་ཨ། མོ་ལ་མིན་པ། རྒྱ་གར་ཅིག་བཙོང་གི་འདུག་ཨ་ལ་ཨ་ལ་ལ་ཁི་ཨ་སི་ཏང་ཅིག་རེད་འདུག་ཨ། མི་ཉོས་ཁ་ཡིན་ས་ར། ཡང་ཀོ་ཆི་མིན་པ་འདི་འདུག་ཨ། ག་རེ་ས། ང་ཚོ་འདི་འདུག་ཨ། བེག་མའི་ཀལ་ཀོར་སི། ཀོ་ཆི་མིན་པ་གཞན་པ་ཅིག་ཡོད་ཨ། ཅེག་ཅེག་ཀོ་ཆི་འདུག་ཨ། འདི་གས་འདུག་ཅེག་ཅེག་དེ་ད་འདི་སྙིང་རྗེ་འདུག་དཔེ་ལེན་འདུག་པིང་ཚ་ན་སྙིང་རྗེ་མི་ཉོས། ཅེག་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 ཡོད་ཨ་བེག་ཚང་ལ་ད་ང་ཚོ་ག་ཅིན་ལ་ན་སྒང་ནས་བ་ལེན་ར། ག་ཅིན་སྒང་ལ་དེ་སྐད་ཚ་བོ་འདུག་ཨ་ནི་བ་ལ་ད་ལྟ་བསྡད་ངེས་མི་འདུག་ཨ་ནི་ང་ཚོ་བ་དེ་ཡ་ལེན། བ་ལ་མི་མེད་དུས་གདོང་པ་མཱ་སི་ཀ་པིན་དེ་ཡ་ད། ཨ་ནི་ག་རེ་ད་ཅི་ངེད་ཀྱི་ལ་དུས་ཚང་མ་གོ་ཡོད་ན་ཧང་མ་སི་ར་ཡ། ངས་གོ་ནས་ལའོ་ཡང་། དེ་ང་ཚོ་གི་བོཊ་གི་ཀམ་པ་ནི་དེ་པེ་ར་ཌའི་སི་རེད་ཤག་ཨ་ནི་ལེག་མི་ནི་ཊོན་ཀ་ནས་འགྲོ་གི་འདུག་ར། ཨ་ནི་ཡང་སེན་པོལ་ལ་འགྲོ་ཡ་འདུག་ང་ཚོ་ལེག་མི་ནི་ཊོན་ཀ་ག་ཅི་ལེན་པ། ཨ་ནི་ག་རེ་ཁོང་ཚོ་ཡི་པབ་ལིག་དང་པ་རའི་ཝེཊ་ག་ཅི་བོཊ་རའིཌ་གི་འདུག་པ་རའི་ཝེཊ་ལ་ནི་མི་ནི་ཆང་ས་རྒྱག་ནི་སྙིང་རྗེ་མོ་ནི་བྱེད་ཀྱི་འདུག་ར། ངས་ད་ཅི་ལབ་ནང་བཞིན་ག་རེ་ཨིན་ཕོར་མེ་ཤན་འདི་ངེད་ཀྱི་ཌི་སི་ཀི་རིབ་ཤན་བོག་སི་ནང་བླུག་གོ། ཨ་ནི་ལི་ལི་དང་ལི་བི་ཡ་ཁོ་གཉིས་པིང་ལེ་མོ་ནེ་ཌི་ཞིམ་མདོག་ཅིག་ཉོས་སོང་། ཨ་ནི་ཅོག་ལེ་ཊི་དང་། ཁོ་རང་གཉིས་བེག། Oh my God, let's see your bag. Is this is yours? And then let me see Lily's. So cute. Where'd you guys get it? Amazon. In where? Amazon. Amazon? Oh, cute. འོ་མ་ག་ཅི་དོ། བེག་སྙིང་རྗེ་མོ་གཉིས་འདུག་ཁོ་གཉིས། ཨོ་ད་ཚང་མ་ལོ་ད་ཅི་ཨ་ཅག་ང་སྒྲོལ་མ་ཐུག་དུས་ཕེ་སི་མཱ་སི་ཀ་གྱོན་ཡོད་ཨ། ད་དེ་ཨ་ཅག་ང་སྒྲོལ་མ་ཕེ་སི་མཱ་སི་ཀ་ཕུད་ཡོད་རེད། ཨ་ཅག་ང་སྒྲོལ་མ་ག་རེ། ཨ་ཅག་ང་སྒྲོལ་མ་མ་སུ་རི་ར། མ་རེད། ལྡེ་ར་ལྡུན། ལྡེ་ར་ལྡུན། ཨ་ལེ་ལྡེ་ར་ལྡུན་ནོ། མ་སུ་རི་ལྡེ་ར་ལྡུན་ལ་མ་རེད་ཨ་ཅག་ཨ་ལེ་མ་སུ་རི་ཉི་མ་ཉི་མ་རེད། བསྡད་ས་ལྡེ་ར་ལྡུན་རེད། པ་རའི་ཝེ་ཊི་རེད་ད་ནི་གཞིས་ཆགས་ཡིན་ན་མ་རེད། ཨོ། ཨ་ཅག་ང་སྒྲོལ་མ་ལྡེ་ར་ལྡུན་ནི་ར། ཨོ། ཞིང་ཁ་ཡི་མི་རུ་མེད། ཨ་ནི་དེ་ད་ཅི་ཨ་ཅག་པད་མ་དབྱངས་ཅན་ག་རེ་ཁྱུག་ཙམ་ང་མཐོང་ས་མཱ་སི་ཀ་གྱོན་ནི། ཨ་ཅག་པད་མ་དབྱངས་ཅན་ད་ཅི་ལབ་ནང་བཞིན་བི་ཌིའོ་གཉིས་ལ་མཐོང་ས། ཨ་དེ་ཨ་ཅག་མ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། དེ་རིང་ང་ཚོ་དེ་ཨ་ཅག་ང་སྒྲོལ་མ་ལ་སི་པེ་ཤལ་ཡོད། ང་ཚོ་སྔོན་མ་ནས་ངོ་ཤེས་པ་གྲོགས་མོ་རྙིང་པ་རེད། ཨ་ནི་ཨ་ཅག་ང་སྒྲོལ་མ་ལ་ཀུན་དགའ་སྒྲོལ་མ་ཚེ་རིང་ལགས་དང་ང་ཚོ་སྔོན་མ་འཆམ་པོ་ཡོད་རེད། མ་སུ་རི་གཅིག་པ། ཨ་ཅག་ལྟ་གི་རེད་ཨ་ནི། ལྟ་གི་རེད། ཨ་ཅག་ང་སྒྲོལ་མ་ལྟ་གི་རེད། གཅིག་ལབ་ཇོ་ལགས་ཁོང་ཚོ་གི་ལྟ་གི་རེད། ཇོ་ལགས་ཁོང་ཚོ་གཅིག་ལབ་ན། ཨ་ནི་ཇོ་ལགས་ཁོང་ཚོ་བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་ན་ཚ་དེ་ཐུག་གི་མི་འདུག་ཡིན་ནའི་ད་ལོ་རྗེས་མ་ཐུག་པའི་སྨོན་ལམ་ཡོད། ཆུང་བདག་ཇོ་ལགས་ངོ་ཤེས་ཡོད། ཇོ་ལགས་ཁོང་ཚོ་ད་ག་ཡོད་རེད། ལྡེ་ར་ལྡུན་ནས་ཡོད་རེད། ཇོ་ལགས་ཁོང་ཚོ་ག་ཡོད་རེད། ཇོ་ལགས་ཁོང་ཚོ་ལྡེ་ར་ལྡུན་ཡོད་རེད། བདེ་སྐྱིད་གླིང་གཞིས་ཆགས་ལ་ར། ཨ་ནི་ཇོ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་ཆུང་བདག་ཡིན། སྔོན་མ་ཨ་སན་སོལ་ལ་སུ་ཊར་བཙོང་ཁང་གཅིག་པ་ཡིན། ཨ་ནི་ཨ་ཅག་ངག་སྒྲོལ་མ་དང་ང་ཚོ་དེ་མཉམ་དུ་བསྡད་ཡོད་མི་ནི་སོ་ཊ་ལ། ཨོ་ཁེ། ད་པད་མ་དབྱངས་ཅན་ང་གཉིས་ཀྱི་གྲོགས་མོ་ཡོད་ནའི་མེད་ནའི་རེད། ཨོ་རེད་ར། ག་ལེ་རེད། རེད་རེད། ཨ་མ་གི་ད་གྲོགས་མོ་ཡོད་ནའི་མེད་ནའི་ཨ་ཅག་པད་མ་དབྱངས་ཅན་བྱས། ཨ་ནི་ཨ་ཅག་ངག་སྒྲོལ་མ། ངག་སྒྲོལ་མ་ལགས། རེད། ངས་ག་ལབ་སོང་ཟེར་ན་ཨ་མ་གི་གྲོགས་མོ་ད་ཨ་ཅག་པད་མ་དབྱངས་ཅན་དང་ཨ་ཅག་ངག་སྒྲོལ་མ། ཨ་མའི་གྲོགས་མོ་གཅིག་པོ་མ་རེད། ང་ཡི་ག་རེ། ང་ལས་ཡག་དྲག་ཕྱིར། ཨ་ཅག་པད་མ་དབྱངས་ཅན་ང་ལ་རྟག་པར་ཁ་ལག་བཟོས་སྙན་པོ་མང་དྲགས་ར་ཡོད་ར་ནི། ཨ་ཅག་པད་མ་དབྱངས་ཅན་གཅིག་པོ་མ་རེད། ཨ་ཅག་པད་མ་དབྱངས་ཅན་ནང་མི་རྡ་རམ་ས་ལ་དང་ལྡེ་ར་ལྡུན་ལ་ཡོད་ར་ཡ། ངའི་ཨ་མ་གི་ག་རེ། ཨ་མ་ལས་ཡག་དྲག་ཕྱིར་ར་འདི་ན་ཞིག་ང་ལས་རྟག་པར་ཅ་ལག་འདི་བསྐུར་གྱི་འདུག་ཨ་ནི་ཨ་ཅག་ག་རེ་བཀྲ་ཤིས་སྒྲོལ་མ་དང་ཁོང་ཚོ་ཐུགས་རྗེ་ཆེ་ལབ་ཡིན། འདི་ན་ཞིག་ཨ་ཅག་ངག་སྒྲོལ་མ་གིས་ང་ལ་ད་ཕྱུ་པ་མང་དྲགས་སྤྲད་ཚར། ཕྱུ་པ་ཡག་དྲགས་འདི་ར་ག་ལ་ན། ཨ་ཅག་ངག་སྒྲོལ་མ་གིས་ཕྱུ་པ་དེ་ཚོ་ག་རེ་སྔོན་མ་མ་སུ་རི་དང་འདི་བཟོས་ཀྱི་ཡོད་ར། ཨ་ནི་ངས་ག་ཧ་གོ་སོང་ལབ་ན་ཕྱུ་པ་ཡོད་ར་ང་ཚོ་ཡིན་ན་གཞིས་ཆགས་ལ་བཟོས་ཀྱི་ཡོད་དང་ལྡི་ལི་བཟོས་ཀྱི་ཡོད་དང་དེ་ཚོ་འདྲ་གི་མི་འདུག་མ་སུ་རི་དང་། མ་སུ་རི་གི་བཟོས་སྟངས་ཡོད་ར་ནང་ལོགས་ཁོ་ར་ནི་ཁོ་ར་མ་འདྲ་རེད། དཔེ་ཡོང་དཔེ་མ་འདྲ་འདུག་ཨ་ནི་ང་ཡོད་ང་རང་ང་རང་བསོད་བདེ་ཆེན་པོ་ཡིན་བསམ་གི་འདུག་ག་ལ་ན་ཨ་མ་གྲོགས་མོ་ཡག་པོ་ཡོད་ར། ཨ་ནི་ང་ལས་སྙན་པོ་དང་འདི་ཡག་ང་ལས་ཡག་པོ་བྱེད་རེད། ཨ་ནི་ཨ་ཅག་ངག་སྒྲོལ་མ་ལ་ཡང་ཐུགས་རྗེ་ཆེ་ལབ་ཡིན། ཨ་ཅག་ངག་སྒྲོལ་མ་བསྡད་ཡོད་ར། ཨ་མ་ཧི་རོ་ནི་གཅིག་པོ་ཨ་མ་མོ་རང་གཅིག་པོ་ཧི་རོ་ནི་འཁྲབ་བསྡད་ཤག་ད་ལྟ་འདིར་ད་ག་ས་ཤ་མི་ལ་སྤྲད་དགོས་འགྲོ་འདུག་ད། ཨ་ཅག་ད། ཅུང་ད་ཤ་མི་ལ་སྤྲད་མ་རེད། སབ་ན་མ་རེད། སབ་ན་བ་བི་ཏ་བ་བི་ཏ་བ་བི་ཏ་བྱས། བ་བི་ཏ་ལབ་ན་སུ་རེད། བ་བི་ཏ་ལབ་ན་དེ་ཀ་རི་ན་ཀ་པུར་ཨ་མ། ཀ་རི་ན་ཀ་པུར་ཨ་མ། ཨ་ནི་ཨ་ཅག་པད་མ་དབྱངས་ཅན། པད་མ་དབྱངས་ཅན་ག་རེ་ཟེར་ན། འདི་རེད་ག་རེ་ཟེར་གུ་ཨ། རི་ན་རོའི། རི་ན་རོའི། རི་ན་མ་རེད་ཀྱེ། ནི་སུ་རེད། རན་ཇི་མ་རེད་ལ། རན་ཇི་ཏ། རན་ཇི་ཏ་མ་རེད་གུ་ད་ཀ་མ་འདི་རེད། འདི་ཡོད། ར་ཏ་ར་མན། སུ། ར་ཏ་ར་མན་དཔེ་ཡག་པོ་རེད་ར་ཏ་ར་མན། ནི་ཨ་ཅག་ང་ཤོད་རེད་མོ་འདི་ཟེར་ག་ཅིག་གེ། ང་སབ་ན། སྙིང་རྗེ་ཤོས་ཨ་ཅག་ང་རེད་མ་རེད། མ་རེད་ངས་མ་ངས་སབ་ན་ལ་ནི་སྙིང་རྗེ་མ་རེད་པད་མ་དབྱངས་ཅན་ཨེ་འདྲ་ར་ཅིག་མོ་འདི་མ་རེད་ཁོ་མི་ཡ། མ་རེད་ཏིས་ཀ་ཨ་ཅག་ང་རེད་མ་ཏིས་ཀ་ད་ཨ་ཅག་ང་རེད་མ་མོ་ར་སྙིང་རྗེ་ཤོས་ཟེར། མ་ད་ངས་མ་ངས་བེང་གོ་སབ་ན་འདྲ་བོ་བཞག་ར་འོ་ཨ་ལས་འོ་ཅི་ནི་རེད་མིང་འདོགས་རེད། ང་བེང་གོ་སབ་ན་འདྲ་བོ་བཞག་ར་འདི་ལས་ལབ་ཏོ་རེད་འདི་བཞག་ཡོད། ཨ་ནི་ཨ་ཅག་པད་མ་ དབྱངས་ཅན་ལ། པད་མ་དབྱངས་ཅན་ཝེ་ད་ར་མ་རེད། གང་ཡིན་ཟེར་ན་ཝེ་ད་ར་མ་ནང་བཞིན་ཨིན་དཔེ་ཡོད་རེད། དེ་ལྟ་ད་ཐ་ན་དཔེ་ཐོག་ར་ཁ་ཁོ་ར་ཝེ་ད་ར་མ་རེད། ང་འདི་ཚོ་ཧང་མེད་རྙིང་པ་རེད། རྙིང་པ་རྙིང་པ་དཔེ་ཨེག་ཊིབ་སྐད་གྲགས་ཆེན་པོ་རེད། ཝེ་ད་ར་མ་ནང་སྐད་གྲགས་ ཨ་ཅག་ངག་དབང་སྒྲོལ་མ་དང་ཨ་ཅག་པད་མ་དབྱངས་ཅན་རྙིང་པ་རྙིང་པ་རེད། ད་དེ་གསར་ཚ་མེད་ར། ཧི་རོ་ནི་དེ་གསར་ཚ་རེད། གསར་པའི་ནང་ད་ང་ཚོ་མ་རེད། ང་ཚོ་སི་ར་ཡོད་རེད། ཅི་ལྟ་ལ་ནི་གཅིག་ཡོད་པ་ངས་འདི་ན་ལྟད་མོ་ཆེན་པོ་བྱེད་པ་ག་རེ་ཀེན་སལ་ན་བྱེད་དེ་ག་རེ། འདི་རེད། ཁ་ས་ཁ་ས། ཨ་ཁེ་ཡོང་གི། ཨོ་ཨ་ཁེ་ཡོང་གི་ཟེར་ག་འདི་འདྲ་བོ་འདུག་ཨ་ཅི་མ་ལ་མོ་གི་ཅེ་ནལ་ལ་ལའིཀ་གནང་རོགས་གནང་། ཨ་ནི་བེད་ཀོ་ར་ག་འདི་འདི་བ་ཅའི་གནང་རོགས་གནང་། དེ་བ་མ་ཤེས་ནི་ཤེར་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། ད་དུང་འདི་འདི་ཆེད་དུ་གཏོང་རོགས་གནང་། ཨ་ནི་བ་ཅའོ། ཨ་ནི་སབ་སི་ཀ་རའིབ། སབ་སི་ཀ་རའིབ་བྱེད་རོགས་བྱེད། Like and share. ཨ་ནི་ཨ་ཅག་ངག་དབང་སྒྲོལ་མ་བྱས་ཨ་ཅག་པད་མ་དབྱངས་ཅན་ཨ་མ་ཁྱེད་རང་ཚོ་ད་རིང་Girls Day Out རེད། ཨ་ནི་ང་ཚོ་ད་བོ་ཊིང་རའིཌ་ཚར་འགྲོ་འདུག་ར། ཨ་ནི་བོ་ཊ་རའིཌ་ཚར་གི་ར་ང་ཚོ་ད་ལེག་མ་ནི་ཊོན་ཀ་ལ་པརཀ་ལ་ང་ཚོ་ཁ་ལག་ཟ་ཡིན་པ། ཚང་མ་སྤྲོ་པོ་ཡོད་པའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས་ཡོད། ཨ་ནི་གཟིགས་རོགས་གནང་། ག་འདི་མང་དུ་གཟིགས་རོགས་གནང་། ཨ་ནི་ད་འདི་2020ལོ་དེ་ད་ཟླ་བ་ཁ་ཤས་ཤིག་ལས་ལྷག་མི་འདུག་ཨ། སྐྱིད་པོ་ཡོང་བའི་སྨོན་ལམ་ཡོད། རེད་རེད། ཚང་མ་ལོ་ག་རེ། བཀྲ་ཤིས་བདེ་ལེགས་ཡོད། ན་ཚ་མ་ཡོང་ཡ། ན་ཚ་མ་ཡོང་སྨོན་ལམ་ཡོད། ན་ཚ་འདི་མགྱོགས་པོ་དྲག་ཡ་སྨོན་ལམ་ཡོད། ངའི་གྷི་རེན་ཌོ་ཊར་ནི་ཕ་གིར་མིག་བཙུམ་བསྡད་ཤག་ཀེན་ཌི་མང་པོ་ཟ་སོང་། ཨ་ནི་ཚང་མ་ལོ་བའི་བའི། ཨ་ནི་ཚང་མ་ལོ་ད་ང་ཚོ་དེ་བོ་ཊ་ཁ་ཅིག་ཚར་སོང་ར། ཨ་ནི་དེ་པརཀ་ལ་སླེབས་ཡོད། ཨ་ནི་ང་ཚོ་ད་ཉིན་གུང་ཁ་ལག་ཟ་ཡིན་པ། I'm trying to make everything. དང་ཤོས་དེ་ང་ཚོ་ཨ་མ་གི་ཅི་ཀིན་བི་རི་ཡ་ནི་མཉམ་དུ་སྒོ་ང་བྱས། འདི་ཨ་ཅག་ངག་དབང་སྒྲོལ་མ་བུ་མོ་ཡིས་བཟོས་རེད། ཆོ་ལེ། ཆོ་ལེ། འདི་ཀེ་རིན་གྱི་བཟོས་རེད། ཨ་ཅག་ངག་དབང་སྒྲོལ་མ་མནའ་མ་གི་སོ་སེ་ཇི། འདི་ཨ་ཅག་ངག་དབང་སྒྲོལ་མ་གི་པ་རོན་ཊ་བྱས། ཡང་པད་མ་དབྱངས་ཅན་པ་རོན་ཊ། འདི་ཨ་ཅག་པད་མ་དབྱངས་ཅན་གྱི། ཨ་ཅག་པད་མ་དབྱངས་ཅན་གྱི་བེང་གན་ཡོད་ཡ། ང་དགའ་དྲགས་ཡོད། ཨ་ཅག་པད་མ་དབྱངས་ཅན་བེང་གན་ཞིམ་དྲགས་བཟོས། འདི་ཨ་ཅག་པད་མ་དབྱངས་ཅན་གྱི་པ་རོན་ཊ་ཞིམ་མདོག་ཁ་པོ་དཔེ་བཟོས་ཤག་འདི་སི་ཝེ། འདི་ལི་ལི་དང་ལི་བི་ཡ་གོ་ནས། ལི་ལི་ལི་བི་ཡ་འདི། Livia is waiting stop here. ཨོ་ཨ་ནི་ཚང་མ་ལོ་ད་དེ་ང་ཚོ་ཉིན་གུང་ཁ་ལག་ཟ་ཡིན་པ། ང་ཚོ་དེ་ལེག་མ་ནི་ཊོན་ཀ་གི་པརཀ་ཅིག་ལ་སླེབས་ཡོད་ར། ཆུ་འཁྲིས་ལ་ཡོད། ཆུ་ང་ཚོ་རྒྱབ་ལ་འདུག་ད་རིང་ང་ཚོ་ག་རེ། སོ་དེ་ག་ནི་གནམ་གཤིས་ཨོ་ཙི་ཡག་པོ་སྟོན་སོང་ར། ཨ་ནི་བོ་ཊ་རའིཌ་དེ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ག་རེ། ཨ་ཅག་ངག་དབང་སྒྲོལ་མ་ཡི་ལབ་ན། བོ་ཊ་བཏང་མཁན་དེ་འདྲ་ལབ་ལ། ག་རེ་བོ་ཊ་རའིཌ་དེ་ཚོ་ད་བདུན་ཕྲག་གཉིས་གསུམ་ནས་སི་ཊོབ་བྱས་རེད་ལབ་སོང་ར། ཨ་ནི་ཁྱེད་རང་ཚོ་བོ་ཊ་རའིཌ་འགྲོ་སྙིང་བྲོ་ན། ག་རེ་ད་དེ་ཟླ་བ་འདི་མ་རྫོགས་གོང་ནས་སྔོན་ནས་འགྲོ་ཡ་གི་ཐབས་ཤེས་བཏང་། ཨོ། You want bangin? ད་ཁ་ལག་བླུག་མཁན་ཨ་ཅག་ངག་དབང་སྒྲོལ་མ་རེད། ང་ཚོ་ང་རང་ཚོ་ལས་ལེགས་པོ། ཨོ་ཨ་ཅག་ངག་དབང་སྒྲོལ་མ་ང་ཚོ་ཨ་ཅག་ང་རང་ཚོ་ང་རང་ཚོ་ཆིབས། ཨོ་ལེ། ཨ་ཅག་ངག་དབང་སྒྲོལ་མ་ལི་ལི་དང་ལི་བི་ཡ་ལ་ལུས། Livia, you want chole? No, okay. Spicy. ད་ཤོག་ང་རང་ཚོ་བླུག་འདི་ལག་པ་ཕྱི་ད་དང་འདི་བཞག་ཡོད་འདུག་ཆུང་ད་འདི་ཟུར་བའི་བ་ཉི་མ། ལས་ཀ་ལ་ལུས། ད་ཡ་རེད། ད་ཟ་བ་རེད། ད་འདི་ཟ་བ་རེད། ང་རང་ཚོ་འདི་ད་བེང་གན་བླུག་ད་རང་བེང་གན་སྐད་གྲགས་ཅིག་འདུག་ཅིག་བླུག་ད་ད། ཨོ་ཨ་ཅག་ཨ་ཅག་ བེང་གན་བར་ཏ་ལ་བེང་གན་བར་ཏ་རེད། བེང་གན་བར་ཏ་ད་ཚེ་རེད། ཨོ་ཨ་ནི་ཚང་མ་ལོ་དེ་ད་ང་ལ་ཨ་ཅག་པད་མ་དབྱངས་ཅན་གྱི་ཤ་མེད་ཁ་ལག་ཞིམ་པོ་ཞིམ་པོ་བཟོས་ཤག་ཨ་ནི་ངས་ག་ལ་འོ་སོང་ལབ་ན་ད་ཅི་ངས་ལབ་ས་ཡ་ངའི་ཨ་མ་གྲོགས་མོ་གི་ཨ་མ་ལ་རྔན་པ་འགྲོ་དྲིས་ཏེ་ང་ལ་རྔན་པ་མང་པོ་སྤྲད་འདུག་ལབ་ས། འདི་ནང་བཞིན་ཨ་ཅག་པད་མ་དབྱངས་ཅན་གྱི་ཁྱོ་ག་ཡོད་ར་ཅོ་པ་སངས་རྒྱས་ང་ལ་རྟག་པར་ཁ་ལག་ཞིམ་པོ་ཞིམ་པོ་བཟོས། ཁ་སི་ཆོ་མེན་ཆོ་མེན་ར། ཝེ་ཇི་ཆོ་མེན་ཡོད་ཞིམ་པོ་བཟོས་ཟ་ཁང་ལས་ཞིམ་པོ་བཟོས་ཤག་ཨ་ནི་འདི་མཉམ་དུ་ལ་ཕིང་སེའུ་འདི། ཨོ་ང་ལ་ད་ག་རེ་ག་ལོར་ད་སི་པེ་ཤལ་ཊི་རིཊ་མེན་ཊི་ཡག་དྲགས་ར་ཡིན། ཨོ་ནི་འོ་འདི་ལ་ངའི་ཨ་མ་གི་གྲོགས་མོ་དེ་ཚོ་ཡག་དྲགས་ནི་ང་ལས་ཡག་དྲགས་ཅིག་རེད། ཨ་ནི་ཨ་མ་གྲོགས་མོ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཅོ་པ་སངས་ལ་ཐུགས་རྗེ་ཆེ་ལབ་ཡིན། ཨོ་ཁེ། ཚང་མ་ལོ། ད་ང་ལི་ལི་དང་ལི་བི་ཡ་ལ་དྲི་བ་ཅིག་བསྐུར་ཡ་ཡིན་ར། ཨིན་ཇི་ནང་ནས། Are you two ready? Ready for the question? Okay. What weighs more? 100 pounds of cotton or 100 pounds of rocks? What weighs more? 100 pounds of cotton or 100 pounds of rocks? Which one? Rocks or Rock. Cotton? Wait. 100 pounds of cotton or 100 pounds of rocks? Which one weighs more? Think. བསམ་བློ་ཡག་པོ་བཏང་། Think. What weighs more? 100 pounds of cotton, 100 pounds of rock. Rocks. What do you think, Livia? What do you think? Okay, look. 100 pounds of rock, 100 pounds of cotton. Think clearly. བསམ་བློ་ཡག་པོ་བཏང་། Think. They're the same. Carefully. Ding, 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 ding. Good job. Give me a high five. Good job. I was like, maybe it's a trick. Maybe it's a trick. Yeah, I kept thinking like it's a riddle, so it's like different. It's like See, it is. But it's 100 pounds and 100 pounds. Yeah, exactly. It's gonna weigh the same, right? Regardless of what it is. མ་རེད། Right? Uh-huh. བསམ་བློ། 100 pounds of cotton, the 100 pounds of rock. གཅིག་པ་གཅིག་རྐྱང་། Yeah, 'cause you think like it's 100 like cotton. Yeah, right? And then you think like, oh, like, rocks confusing. Are heavier, duh, right? Yeah. Oh, good job.